བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་ནང་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་གོ་སྟོན་སྲུང་བརྩི་དང་འབྲེལ་བྱས། དེ་རིང་ཕྱི་ལོ་2026ཟླ་བ་4པའི་ཚེས་25ཉིན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྫོང་དཀར་མཆོད་རྟེན་མདོ་ལུགས་ཀྱི་ཆོ་གའི་སྒོ་ནས་མགོན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། བརྟན་བཞུགས་གྲུབ་མཚམས་སུ་ད་རེས་ཀྱི་བརྟན་བཞུགས་ཀྱི་དགོས་གལ་དང་། བྱེ་བྲག་ཏུ་ཆོ་གའི་ལུགས་ཇི་ལྟ་བུའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་སོགས་ཀྱི་ཐད་ལ་ཡང་རྫོང་དཀར་མཆོད་རྟེན་མཁན་རིན་པོ་ཆེ་ཐུབ་བསྟན་ཚེ་རིང་མཆོག་ལ་ཡང་བཅར་འདྲི་ཞུས་པར། བོད་བསྟན་སྲིད་ཀྱི་གཞི་རྩ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་རག་ལས་ཡོད་པས། གང་ཉིད་ཀྱི་སྐུ་ཚེ་བརྟན་དགོས་པའི་གལ་གནད་དང་། ད་ག་ནང་བཞིན་ད་རེས་ཀྱི་བརྟན་བཞུགས་ཀྱི་སྒྲུབ་ཞག་ཀྱང་ཐུན་མོང་མ་ཡིན་པ་ཤེལ་དཀར་བཀའ་འགྱུར་བླ་མ་ངག་དབང་བློ་བཟང་བསྟན་འཛིན་ཚུལ་ཁྲིམས་རྒྱལ་མཚན་མཆོག་གིས་མཛད་པའི་ཇོ་བོའི་དྲུང་དུ་སྟོང་མཆོད་འབུལ་ཚུལ་ལེགས་ཚོགས་པདྨ་སྤེལ་བའི་ཉིན་བྱེད་ཅེས་པའི་སྒྲུབ་ཞག་སྔོན་དུ་སོང་བའི་ཐོག་ནས་མདོ་ལུགས་ཀྱི་ཆོ་གའི་སྒོ་ནས་བསྟར་འབུལ་ཞུས་གནང་བ་སོགས་གསུངས་གནང་བྱུང་། ད་རྒྱུ་མཚན་གཙོ་བོ་འགྲོ་དེ་ད་ང་ཚོ་བོད་གངས་ཅན་པ་ཚང་མ་ལོག་གི་ཆེ་གར་སོང་རེད། བསྒྲུབ་བྱ་དང་མ་སོང་ནས་དམིགས་ཡུལ་འགྲོ་དེ་ད་ང་རང་ཚོ་གི་རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་རང་ཚོ་བོད་ཀྱི་ད་གང་ལྟར་གར་སོང་རེད། ཆོས་དང་ཆབ་སྲིད་དང་གང་ཅིའི་ཐད་ནས་གར་སོང་རེད། བྱུང་ཡས་ཀྱི་གཞི་རྩ་གཙོ་བོ་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཆགས་བསྡད་ཡོད་རེད་བ། རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཞབས་པད་བརྟན་ཡས་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ང་རང་ཚོ་ད་བོད་ཀྱི་རང་དབང་དེ་བདེན་མཐའ་མགྱོགས་ནུས་མ་གསལ་བ་ཡིན་ན་ང་ཚོ་བོད་པའི་ཆོས་དང་རིག་གཞུང་མི་རིགས་དེ་བྱས་པ་རྩ་མེད་འགྲོ་ཡས་ཀྱི་ད་ཉེན་ཁ་ཡོད་རེད་བ། དེ་ནས་ཡིན་ཙང་ནས་ད་ང་ཚོ་བོད་པའི་གི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་དུ་བཞུགས་ཐུབ་ཡས་དང་། སྐུ་ཚེ་ཡུན་རིང་དུ་བཞུགས་ཐུབ་པ་ཙམ་དུ་མ་ཟད་པའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་ཚོ་བདེ་བླག་ཏུ་འགྲུབ་ཐུབ་ཡས། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡས་ལ་ད་ང་ཚོ་གི་ང་རང་ཚོ་ལ་བོད་པ་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ད་བསོད་ནམས་ཀྱི་རྒྱབ་རྟེན་ཞིག་དགོས་ཀྱི་ཡོད་རེད་བ། དེ་ཅི་ད་བསོད་ནམས་རྒྱབ་རྟེན་དེ་མེད་པ་ཡིན་ན་ང་ཚོ་གི་ད་སྤྱིར་བཏང་ཐབས་ཤེས་མང་པོ་གནང་གི་ཡོད་རེད་དེ། བསོད་ནམས་ཀྱི་རྒྱབ་རྟེན་མེད་ན་བདེན་དོན་ག་རེ་ནས་འགྲུབ་ཐུབ་ཡོང་གི་ཡོད་མ་རེད། དེ་ནི་ད་བསོད་ནམས་གོང་འཕེལ་དུ་འགྲོ་ཡས་དོན་དག་ལ་དེ་ནི་འདི་ནི་ཉི་མ་གཉིས་རིང་ལ་ད་ཇོ་བོ་ཝ་ཏི་བཟང་པོ་དེ་ང་ཚོའི་བོད་གངས་ཅན་གྱི་ལྷ་སྐལ་ཆགས་བསྡད་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་སྐུ་དངོས་གྲུབ་ཆགས་བསྡད་ཀྱི་ཡོད་རེད། ཡེ་ཤེས་པ་དངོས་སུ་བཞུགས་པའི་སྐུ་རྟེན་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནི་ཡིན་ཙང་འདི་ནི་དེ་དང་ནི་རྒྱལ་བ་རིན་པོ་ཆེ་ནི་དེ་འཕགས་པ་སྤྱན་རས་གཟིགས་སྐུ་དངོས་རེད། འོ་དེ་གཉིས་ཀྱི་དྲུང་ལ་ང་ཚོ་གི་དེ་ནི་མཆོད་པ་སྟོང་མཆོད། སྔར་ནས་བོད་ནས་འདི་འདྲའི་ཕྱག་སྲོལ་ཡོད་རེད་བ། སྟོང་མཆོད་འབུལ་ཡས་དང་ཨ་ནི་དེ་སྟོང་མཆོད་འབུལ་ཡས་དེ་གཙོ་བོ་ད་ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱས་ཆགས་བསྡད་ཡོད་རེད། དེ་མཚུངས་ད་རེས་ཀྱི་བརྟན་བཞུགས་སྐབས་སུ་མགོན་པོ་མཆོག་དང་ཐུགས་དམ་གཅིག་ཏུ་གནས་པའི་ལྷ་མཆོག་འཕགས་པ་ཝ་ཏི་བཟང་པོའི་བཞུགས་གནས་དེ་གཞིས་སུ་བཞུགས་པའི་འཕགས་པ་ལྷ་ཁང་གི་བཟོ་དབྱིབས་ཅན་གྱི་གསེར་ཟངས་ལས་གྲུབ་པའི་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་ཡོད་པའི་སྐོར་ལ། རྫོང་དཀར་མཆོད་རྟེན་མཁན་ཟུར་རིན་པོ་ཆེ་བྱམས་པ་ཟུར་པ་མཆོག་ནས་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་རེས་དེ་སྐྱབས་མགོན་རིན་པོ་ཆེ་ད་འཕགས་པ་ལྷ་ཁང་གི་དེ་དངོས་སུ་གཟིགས་མེད་པ་ཡིན་ཙང་ད་རེས་ང་ཚོ་འདི་དང་གཅིག་པ་གཅིག་རྐྱང་ཅིག་བཞེངས། འདི་ནང་ལོགས་ལ་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་ཞིག་བཞེངས་བྱས། འདི་ཡར་ཕུལ་བྱས་ནས་ནི་སྐུ་མདུན་ལ་ཡ་ད་ཐུགས་བཞེད་ས་མ་ཞུས་ན་ད་འཕགས་པ་ལྷ་ཁང་འདི་འདྲ་ཞིག་ཡོད་རེད་ཟེར་ཞུ་ཡས་ཀྱི་ཆེད་དུ་ཨ་ནི་དེ་བྱས། ད་གཙོ་བོ་ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆོས་དོན་ལས་ཁུངས་ཀྱི་བཀའ་ཕེབས་པ་གཞིར་བཟུང་གིས་ཨ་ནི་ད་ལོ་སྐུ་ཡི་དགུ་སྟོན་འཁེལ་བསྡད་ཡོད་པ་ཡིན་ཙང་དགུ་སྟོན་གྱི་ཆེད་དུ་ཨ་ནི་གཟེངས་བསྟོད་ཨ་ནི་ཕུལ་འདུག་ཟེར་ཡིན། ད་སྐྱབས་མགོན་རིན་པོ་ཆེ་དང་རྫོང་དཀར་མཆོད་རྟེན་གཉིས་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཞིག་དང་ཨ་ནི་རྒྱལ་མཆོག་སྐུ་མདུན་བརྒྱད་པ་ཆེན་པོའི་གི་ཨ་ནི་ཇོ་བོ་གསོལ་འདེབས་ནང་ལ་ཡང་ཐུགས་ཀྱི་སྨོན་ལམ་ཙན་དན་སྡོང་པོ་དང་། རང་བྱུང་འཕགས་པ་ཝ་ཏི་བཟང་པོ་དང་། དབྱེར་མེད་རྗེ་བཙུན་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྱིས་གྲུབ་ཟེར་ནས་དེ་གསུངས་ཡོད་རེད། ད་ཇོ་བོ་ཝ་ཏི་བཟང་པོ་དང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་འདི་ཨ་ནི་ཐུགས་རྒྱུད་གཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་འདི་ཨ་ནི་སྤྲུལ་སྐུའི་རྣམ་པ་དང་ཨ་ནི་ཇོ་བོ་ཝ་ཏི་བཟང་པོ་འདི་ཨ་ནི་ལོངས་སྐུའི་རྣམ་པ་བྱས་ནས་ཨ་ནི་ང་རང་ཚོ་འདུག་བཞིན་གསོལ་བ་བཏབ་ཀྱི་ཡིན་ན་ཨ་ནི་བས་ཁྱད་པར་ཅན་ཅིག་ཡོད་རེད། མདོར་བསྡུ་ན་རྒྱལ་མཆོག་སྐུ་མདུན་བརྒྱད་པ་ཆེན་པོས་དེ་ནས་བརྩམས་ཏེ་ཚེ་རབས་ཐམས་ཅད་དུ། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ། ལྷག་པའི་རེ་ས་གཞན་ལ་མེད་ཚོད་པའི། ཐུགས་རྗེས་སྲིད་ལ་ལམ་སྣ་དྲང་དུ་གསོལ་ཟེར་ནས་ང་ཚོ་གྲྭ་ཚང་གི་ད་གསོལ་བ་རྩེ་གཅིག་གི་བཏབ་པ་དེ་དེ་ཡིན་ཟེར་ནས་ཞུ་ཡས་ཡིན། དེ་བཞིན་གཤིན་རྗེ་གཤེད་དགྲ་ནག་13མའི་དབང་དེ་ནི་ཆེས་དཀོན་པའི་གྲས་ཤིག་དང་ཐུན་མོང་མ་ཡིན་པ་ཞིག་ཀྱང་ཆགས་ཡོད་ཅིང་། དེའི་གལ་གནད་ལ་ཡང་གཟིགས་བྱས་རྫོང་དཀར་མཆོད་རྟེན་དྲུང་ཡིག་དགེ་སློང་ཐུབ་བསྟན་ངག་དབང་ལགས་ཀྱིས་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྫོང་དཀར་མཆོད་རྟེན་བསྩལ་གནང་མཛད་པའི་དགྲ་ནག་13པའི་དབང་དེ་ཕྱོགས་སྒྲིག་གནང་རྗེས། གཤིན་རྗེ་གཤེད་དགྲ་ནག་13པའི་དབང་བཤད་ཆེན་མོ་སྐལ་ལྡན་འཇུག་ངོགས་ཞེས་པ་ཞིག་དེ་རིང་དབུ་འབྱེད་གནང་བའི་སྐོར་ལ་ཡང་དགེ་སློང་ཐུབ་བསྟན་ངག་དབང་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། སངས་རྒྱས་གསུང་གི་ཐོག་ནས་བྱ་དགོས་ཀྱི་རེད། སྐུ་མདུན་གྱི་མཛད་པ་དེ་རྗེས་དྲན་བྱེད་དགོས་ཡ་དང་། ཨ་ནི་མཛད་པ་འཕྲིན་ལས་མུ་མཐུད་ནས་ད་མི་རབས་མི་ཐོག་མང་པོ་ལ་ཡ་བར་གནས་དགོས་ཀྱི་འདུག་ན། སྐུ་མདུན་གསུང་འདི་གའི་གྲས་དེ་གང་ལྟར་ང་ཚོ་ཕྱོགས་སྒྲིག་འདྲ་བོ་དང་ག་ཚོད་ཐུབ་ཐུབ་ཀྱིས་བསྡུ་རུབ་བྱས་བྱས། ཅིག་སྐད་ཡིག་འདྲ་མིན་ནང་ལ་ཁྱབ་སྤེལ་བྱེད་ཐུབ་པ་ཡིན་ན། ད་རེས་ཁ་སང་བརྒྱུད་ལམ་མང་པོ་ཡིན་པ་ཡིན་དུས་ཙམ་པ་ལ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དྲན་བྱས། ད་ལན་ང་ཚོ་འདི་གལ་ཆེ་ཤོས་གཅིག་དེ་ད་ལྟ་དེབ་འདི་ད་གང་ལྟར་ཤོག་གུ་ཕལ་ཆེར་200་300་མན་ཙམ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད། འོ་འདི་པར་སྐྲུན་བྱེད་འདོད་པ་ཆགས། འདི་སྒང་ལ་སྐུ་མདུན་ནས་ཆེད་བརྗོད་བསྩལ་ཞིང་། ངས་ནས་ད་དུ་བྱས་ན་སྔོན་མ་2013་ལོ་ལ་རྫོང་དཀར་ཆོས་སྡེ་ལ་ཡ་དགྲ་ནག་13་དབང་བསྐུར་ཡ་བྱས་སྐལ་བ་བཟང་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་ད་སྒྲུབ་མཆོད་དང་བཅས་པའི་རྐང་འཛིན་པའི་ཐོག་ནས་དམིགས་བསལ་གྱི་ད་འདི་ངེད་ཀྱི་ཅིག་ག་སོ་བཀའ་ཆོས་གནང་བཞག་པ་དེ་གའི་གྲས་དེ་ཁྱེད་རང་ཚོ་ཡིག་ཕབ་ཀྱི་ཐོག་ནས་པར་སྐྲུན་བྱས་བཞག་པ་དེ་ཞེ་དྲག་གི་ཐུགས་དགྱེས་པོ་བྱུང་ཟེར་ནས། ང་ཚོ་སྐུ་མདུན་གྱིས་དེ་ད་ཉིན་ང་ཚོ་དེ་དེབ་པར་སྐྲུན་བྱེད་པའི་སྐབས་ལ་ཡ་ད་ཉིན་ཞུ་ཞུ་བྱས་དེ་སྒང་ལ་ཡ་ཆེད་བརྗོད་བསྩལ་བསྡད་པ་འདུག་ཆགས་བསྡད་དགོས། གཞི་རྩའི་དེ་རིང་བསྟར་འབུལ་ཞུས་པའི་བརྟན་བཞུགས་ཀྱི་ཐོག་ལ་ཡང་རྫོང་དཀར་ཆོས་སྡེའི་མཁན་པོ་ལས་ཐོག་དང་མཁན་པོ་ཟུར་པ་རྣམ་གཉིས་ཀྱིས་གཙོས་པའི་བོ་དོང་རིན་པོ་ཆེ་དང་སྤང་ནང་རིན་པོ་ཆེ། ད་ག་ནང་བཞིན་གྲྭ་ཚང་གི་དགེ་འདུན་པ་བགྲེས་གྲས་130་མ་ཟིན་ཙམ་བཅས་ཆེད་དུ་བཅར་བྱས། དེ་རིང་གི་བརྟན་བཞུགས་འདི་འདུག་སེ་བསྟར་འབུལ་ཞུས་པ་ཅིག་ཆགས་བསྡད་ཤག།